ལགས་སེ། ད་ང་གཉིས་སྐུ་མདུན་གྱི་མཛད་རྣམ་དང་འབྲེལ་བའི་དྲི་ཚིག་ཁུ་ཛི། ད་འདི་ཕལ་ཆེར་ཐེངས་འདི་ཡིན་ས་ཡོད་ད། ཐེངས་མ་བརྒྱད་པ་དེ་རེད་ད། རེད་མ་རེད། ཐེངས་མ་བརྒྱད་པ་དེ་རེད། ད་དགུ་པ་བཅུ་པ་གཉིས་མ་གཏོགས་ལྷག་ཡོད་མ་རེད། འོ་ཡ། ད་དེ་རིང་སྐུ་མདུན་གྱི་མཛད་རྣམ་དང་འབྲེལ་བའི་དྲི་ཚིག་ཐེངས་བརྒྱད་པ་དེ་ལ་ཡ། ད་ཁྱེད་རང་དྲི་བ་མི་འདྲ་བ་ལྔ་ཡོད། དྲི་བ་མི་འདྲ་བ་ལྔ་པོ་དེ་ལ་ལན་ཞུ་ཡ་ཡིན་ད་རེད་བ། ཡིན་ད། འོ་ཡ། ད་ཁོང་ལ་སྟེ་འདུག་ཨོ་ཁེ། སྐུ་མདུན་མཛད་རྣམ་དང་འབྲེལ་བའི་དྲི་ཚིག་ལེ་ཚན་བརྒྱད་པ་དེ་ཕེབས་པ་འཚམས་འདྲི་བཀྲ་ཤིས་བདེ་ལེགས། ཨ་ཡ། ད་དེ་རིང་ང་གཉིས་སྐུ་མདུན་གྱི་སྐོར་གྱི་དྲི་བ་དང་པོ་དེ་ག་རེ་ཆགས་ཀྱི་འདུག་ལབ་པ་ཡིན་ན། དང་པོ་དང་པོ་དེར་ད། རྒྱ་དམར་གྱིས་སྟག་འཚེར་རིན་པོ་ཆེ་ལ་གསང་བའི་ལས་དོན་ག་རེ་སྤྲད་ཡོད་རེད། རྒྱལ་བ་རིན་པོ་ཆེ་གྲོ་མོ་ནས་ལྷ་ས་ལ་ཕེབས་ཚར་བ་དང་། སྟག་འཚེར་རིན་པོ་ཆེ་ཨ་མདོ་ནས་ལྷ་ས་ལ་རྒྱལ་བ་རིན་པོ་ཆེ་མཇལ་ཁར་ཕེབས་རེད། རྒྱལ་བ་རིན་པོ་ཆེ་མཇལ་བ་དང་། སྟག་འཚེར་རིན་པོ་ཆེ་གིས་རྒྱལ་བ་རིན་པོ་ཆེ་ལ་ཡ་གནས་ཚུལ་གལ་ཆེན་པོ་ཅིག་ཞུས་པ་རེད་བ། གནས་ཚུལ་དེ་ག་རེ་ག་རེ་ག་རེ་ཞུས་རེད། གདམ་ག་གོང་ས་མཆོག་སྲུང་སྐྱོབ་བྱེད་ཡ་གི་ལས་ཀ་སྤྲད་ཡོད་རེད། པྲོ་ཊེཀ་བྱེད་ཡ། མ་རེད། བོད་པ་ནང་ཁུལ་ལ་རྙོག་དྲ་བཟོ་ཡ་གི་ཆེད་དུ་ལས་ཀ་སྤྲད་རེད། གསུམ་པ། གོང་ས་མཆོག་བཀྲོངས་ཡ། གོང་ས་མཆོག་བཀྲོངས་བསད་ཡ་གི། བཀྲོངས་ཟེར་དུས་བསད་ཟེར་ཡ་གི་ཞེ་སར་དང་། བཀྲོངས་ཡ་གི་ཨ་ནི་གསང་བའི་ལས་ཀ་སྤྲད་ཡོད་རེད། བོད་གཞུང་དང་འབྲེལ་བ་བྱེད་ཡ་གི་ལས་ཀ་སྤྲད་ཡོད་རེད། ཁྱེད་རང་ངོས་ནས་བྱས་པ་ཡིན་ན་ག་རེ། གོང་ས་མཆོག་བཀྲོངས་ཡ། འོ་ཡ། གོང་ས་མཆོག་སྐུ་བཀྲོངས་ཡ་གི་གསང་བའི་གི་ལས་ཀ་དེ་སྤྲད་ཡོད་རེད། བདེན་པ་རེད། དེ་ད་ག་རང་རེད་བ། ཨ་ནི་གོང་ས་མཆོག་བཀྲོངས་ཡ་ག་པར་བཀྲོངས་གི་རེད། ཁོ་རང་གི་སྤུན་ཀྱག་རེད། ཨ་ནི་དེ་ནས་བཟུང་སྟེ་ཨ་ནི་རྒྱལ་བ་སྟག་འཚེར་རིན་པོ་ཆེ་རྒྱ་གར་དུ་འདུག་བ། དེ་ཨ་ནི་ཨ་རི་ལ་ཕེབས་བྱས་ཨ་རི་ལ་ཨིན་ཌི་ཡ་ན་ཡོད་བ། ཨིན་ཌི་ཡ་ན། འོ་དེ་ལ་བཞུགས་རེད། ད་ལྟ་གྲོངས་ཚར་རེད། འོ་དེ་རེད། གཉིས་པ། རྒྱལ་བ་རིན་པོ་ཆེ་རྒྱ་ནག་ལ་ཕྱི་ལོ་ག་དུས་ལ་ཕེབས་པ་རེད། རྒྱ་ནག་ལ་ད་ལ། རེད་བ། རྒྱ་གར་ལ་ཕེབས་པ་རེད། རྒྱ་ནག་ལ་ཕེབས་པ་རེད། སྔོན་མ་59་སྔོན་ལ་རེད་བ། ད་རྒྱ་ནག་ལ་ཕྱི་ལོ་ག་དུས་ཕེབས་པ་རེད། ཡེར་ད། ཕྱི་ལོ་1954། ཕྱི་ལོ་1959། ཕྱི་ལོ་1956། ཕྱི་ལོ་1949། ག་རེ་རེད། ཆིག་སྟོང་། 1954། ཨོ་དེ་རེད། ཏག་ཏག་ལ་སོང་། 1954། ཡང་མིན་ན་1954་ལབ་ན་འགྲིག་དོ། ཨ་རི་གི་ལབ་སྟངས་རོགས་ཁྱེད་ད་1954་ལ་ཞིག་ར་ཁྱེད་ད། 1954་ར། ཨོ་འདི་ཡག་པོ་འདུག་ཨོ་ཡ། རྒྱལ་བ་རིན་པོ་ཆེ་རྒྱ་ནག་ལ་ཕྱི་ལོ་1954་ལོ་ལ་ཕེབས་པ་རེད། དཔེ་ཡག་པོ། ཨོ་ཡ། ད་དེ་གཞུག་གུ་དེ་ལ་སྙིང་རྗེ་གལ་ཆེན་པོ་གཅིག་ག་རེ་རེད་ཟེར་དུས་ཙམ་པ་ལ། སྲིད་ཚབ་ཀླུ་ཁང་བ་དང་བློ་བཟང་བཀྲ་ཤིས་གཉིས་དེ་སྲིད་ཚབ་ལས་ཀ་ནས་དགོངས་པ་ཞུ་དགོས་རེད་ལབ་སོང་ཨ། དགོངས་པ་ཞུ་དགོས་ཡ་ཅིག་ད་དགོངས་པ་ཞུ་དགོས་ཡ་དེ་ག་ཅི་ནས་དགོངས་པ་ཞུས་པ་རེད། གདམ་ག་རྒྱལ་བ་རིན་པོ་ཆེའི་བཀའ་དང་འགལ་བ་རེད། གོང་དུ་འདི་མཇལ་བ་མ་རེད། དང་འགལ་བ་རེད། འོ་འགལ་ལ་འགལ། བཀའ་དང་འགལ་བ་ཟེར་ནས་རྒྱལ་བ་རིན་པོ་ཆེའི་ཁ་ལ་ཡག་པོ་མ་ཉན་པ་རེད། གདམ་ག་གཉིས་པ། རྒྱ་དམར་གྱི་རྒྱ་མི་གིས་གནོན་ཤུགས་སྤྲད་པ་རེད། རྒྱ་མི་གིས་ཨིན་ཕུ་ལུ་ཨེན་སི་སྤྲད་ཀྱི་ཡོད་རེད། གསུམ་པ། ཁོ་གཉིས་ཀྱིས་ལས་ཀ་དེ་ཚོ་ཡག་པོ་བྱས་ནས་བྱས་ཡོད་མ་རེད། གསུམ་པ། ཁོ་གཉིས་ཀྱིས་རྒན་གོག་ཆ་ཚང་དགོངས་པ་ཞུས་རེད། ག་ཅི་ནས་རེད། རྒྱ་མི་གིས་གནོན་ཤུགས་སྤྲད་པ་རེད་པས། གོང་ས་མཆོག་གི་བཀའ་དང་འགལ་རེད། ཁོ་གཉིས་ལས་ཀ་མ་འཇོན་པ་རེད། རྒན་གོག་ཆུད་པ་རེད། རྒྱ་མི་གིས་གནོན་ཤུགས་ ཨོ་ཡ། སྤྲད་པ་རེད། ཨོ་དཔེ་ཡག་པོ་ལ། རྒྱ་མི་གིས་གནོན་ཤུགས་སྤྲད། གནོན་ཤུགས་ཟེར་དུས་རྒྱ་མི་ཨིན་ཇི་སྐད་ཡིན་ན་འདིར་ཨིན་ཕུ་ལུ་ཨེན་སི། དེ་སྤྲད་ནས་ཨ་ནི་ཆགས་ཀྱི་ཡོད་རེད། པྲེ་ཤར་སྤྲད་ནས། ཨོ་པྲེ་ཤར། ཨོ་ཡ། ཀླུ་ཁང་བ་དང་བློ་བཟང་བཀྲ་ཤིས་གཉིས་རྒྱ་མི་གི་གནོན་ཤུགས་འོག་ལ་ཡ་སྲིད་ཚབ་ནས་དགོངས་པ་ཞུ་དགོས་ཡ་བྱུང་བ་རེད། ཨོ་དེ་བྱས། ད་དེ་གཞུག་གུ་དེར་ད། ད་ཕྱི་ལོ་1954་ལོ་ལ་རྒྱལ་བ་རིན་པོ་ཆེ་རྒྱ་ནག་ལ་ཕེབས། རྒྱ་ནག་ལ་ཕེབས་ནས་ཟླ་བ་ཁ་ཤས་རིང་དུ་བཞུགས་བྱས་ནས་མའོ་ཙེ་ཏུང་དང་ཐེངས་མ་མང་པོ་ཐུག་མའོ་ཙེ་ཏུང་གིས་ད་འགྲོ་ཁ་ལ་མོ་དེ་ལ་རྒྱལ་བ་རིན་པོ་ཆེ་བོད་ལ་ཡར་ཕེབས་ཁ་ལ་མོ་དེ་ལ་མའོ་ཙེ་ཏུང་གིས་ཨ་ནི་རྒྱལ་བ་རིན་པོ་ཆེ་ལ་ག་རེ་ཞུས་རེད། ངས་ནང་ཆོས་ལ་རྒྱབ་སྐྱོར་བྱེད་ཀྱི་ཡིན་ལབ་ནས་ཞུས་རེད། ཆོས་ལུགས་ནི་དུག་རེད་ལབ་ནས་ཞུས་རེད། ནང་ཆོས་དར་སྤེལ། ནང་ཆོས་ལབ་ཡ་དེ་སྤེལ་དགོས་རེད་ལབ་ནས་ཞུས་རེད། ཆོས་ལུགས་ལ་དད་པ་ཡོད་ལབ་ནས་ཞུས་རེད། ག་རེ་ཞུས་རེད། ཆོས་ལུགས་ནི་དུག་རེད། འོ་དེ་རེད། མའོ་ཙེ་ཏུང་གིས་གོང་ས་མཆོག་ཐོན་ཁ་ལ་མོ་དེ་ལ་ཆོས་ལུགས་ནི་དུག་རེད། Religion is a poison. Poison. ཆོས་ལུགས་ནི་དུག་རེད་ཅེས་ནས་ཞུས་རེད། འོ་ཡ་དེ་རེད་དོ། མཐའ་མ་དེ་ཡིན་ད། གོང་ས་མཆོག་དང་ནེ་རུ། རྒྱ་གར་གྱི་Prime Minister ནེ་རུ་གཉིས་ཐོག་མར་གང་དུ་དང་ག་དུས་ཐུག་པ་རེད། ཐོག་མར་རྒྱལ་བ་རིན་པོ་ཆེ་དང་ནེ་རུ་གཉིས་དཔེ་གལ་ཆེན་པོ་རེད། བོད་ཀྱི་ཐོག་ནས་ལོ་རྒྱུས་ནང་ལོགས་ཧ་ཅང་གལ་ཆེན་པོ་ཡིན་ཙང་། གོང་ས་མཆོག་དང་པཎྜི་ཏ་ནེ་རུ་གཉིས་དེ་ཐོག་མར་ཐུག་ཡས་དེ་ག་བ་ལ་ཐུག་རེད། ག་དུས་ཐུག་རེད། གདམ་ག་ཕྱི་ལོ་1956ལོར་རྒྱ་གར་ལ་ཐུག་རེད། ཕྱི་ལོ་1954གི་ལོ་ལ་རྒྱ་ནག་ལ་ཐུག་རེད། ཕྱི་ལོ་1947གི་ལོ་ལ་རྒྱ་གར་ལ་ཐུག་རེད། ཕྱི་ལོ་1959ལོ་ལ་རྒྱ་གར་མ་སུ་རི་ལ་ཐུག་རེད། ག་བ་ལ་ཐུག་རེད། ག་དུས་རེད། 1954། ཨ་ནི་ས་ཆ། རྒྱ་ནག་འོ་དེ་རེད། ཕྱི་ལོ་1954རྒྱ་ནག་ལ་ཐུག་རེད། ད་འདི་ཡག་པོ་ལབ་སོང་། ངས་འདི་ཚོ་ཚང་མ་ལོ་འདི་འདྲ་བཞག་འདུག་བ་དེ། འདི་ཚོ་དཔེ་གལ་ཆེན་པོ་རེད་ད། ཐོག་མར་ཐུག་ཡས་དེ་ཕྱི་ལོ་1954རྒྱ་ནག་ལ་ཐུག་རེད་བ། དེའི་རྗེས་ལ་ག་བ་ལ་ཐུག་རེད་ལབ་ན། ཕྱི་ལོ་1956རྒྱ་གར་ལ་ཐུག་རེད། རྒྱ་གར་ལ་སྔས་མ་རྒྱལ་བ་རིན་པོ་ཆེ་སྔས་མ་ཅིག་ཐེངས་མ་ཅིག་ཕེབས་རེད་བ། དེ་དུས་ཐུག་རེད། 47ལོ་ལ་རྒྱལ་བ་རིན་པོ་ཆེ་ཕེབས་ཡོད་མ་རེད། ཨིན་Asian Conference ལབ་ཡས་ཅིག་ཚུགས་རེད། དེ་གལ་ཆེན་པོ་རེད། 47ལོ་ལ་རྒྱ་གར་ལ། ཨ་ནི་59ལོ་ལ་ནི་ཨ་ནི་མ་སུ་རི་ལ་ཐུག་རེད། འདི་ད་ཐེངས་མ་གསུམ་པ་དེ་ར་ཐུག་ཡ་མ་རེད། འོ་དེ་ཚོ་ད་ཡ་ཡ་དཔེ་ཡག་པོ་ལབ་སོང་། ནེ་རུ་དང་གོང་ས་མཆོག་རྣམ་པ་གཉིས་དེ་ཕྱི་ལོ་1954གི་ལོ་ལ་རྒྱ་ནག་པེ་ཅིང་ལ་ཐུག་པ་རེད། རེད་བ། འོ་ཡ། དེ་གི་དེ་རིང་ང་གཉིས་ཀྱི་ག་རེ་ཟེར་དགོས་རེད་པས་ནི། སྐུ་མདུན་གྱི་མཛད་རྣམ་དང་འབྲེལ་བའི་དྲི་ཚིག་ཐེངས་བརྒྱད་པ་དེ། འོ་འདུག་སེ་བྱས་ནས་གྲུབ་པ་རེད། རེད་བ། ད་དེ་རིང་འདིའི་ནང་ལོགས་ལ་གནད་འགག་ཆེ་ཤོས་འདྲ་བོ་དེ་ག་རེ་ཆགས་ཀྱི་རེད་ལབ་པ་ཡིན་ན། རྒྱལ་བ་རིན་པོ་ཆེ་རྒྱ་ནག་ལ་ཕེབས་ཡ་དེ་དང་གཅིག་རྒྱ་ནག་ལ་ཕེབས་པའི་སྐབས་དེ་ལ་པཎྜི་ཏ་ནེ་རུ་དང་རྒྱལ་བ་རིན་པོ་ཆེ་གཉིས་ཐུག་འཕྲད་བྱུང་ཡ། པཎྜི་ཏ་ནེ་རུ་གིས་ཟླ་བ་ཁ་ཤས་ཀྱི་སྔོན་ལ་པཉ་ཤིལ་ཟེར་ནས་རྒྱ་མི་དང་རྒྱ་གར་གཉིས་ཆིངས་ཡིག་བཞག་དུས་ཙམ་པ་ལ་Tibet is part of China། བོད་དེ་རྒྱ་ནག་གི་ཆ་ཤས་རེད་ལབ་ནས་པཎྜི་ཏ་ནེ་རུ་གིས་ས་ཡིག་བརྒྱབ་ཚར་རེད། ད་བརྒྱབ་ཚར་དུས་ད་གིན་ངས་ཞུས་ཡིན་པ། ཨ་ནི་པཎྜི་ཏ་ནེ་རུ་ཕྱི་ལོ་1954ཡི་ལོ་ལ་རྒྱ་ནག་ལ་ཕེབས། རྒྱལ་བ་རིན་པོ་ཆེ་ཐོག་མར་མཇལ་ཡོང་དུས་ནས་ཨའོ། རྒྱལ་བ་རིན་པོ་ཆེ་དམིགས་བསལ་ཅིག་ཡོད་རེད་བ། བསམ་བློ་བཏང་སྟངས་དང་ལས་ཀ་བྱེད་སྟངས་ཚོ་དམིགས་བསལ་ཡོད་དུས་ཙམ་པ་ལ། Oh my goodness། ཨ་རི་ཡིན་ན་Oh my goodness ལབ་ཡོད་ར། Oh my goodness། ད་དཔེ་བསགས་ཤག་ངས་འདི་སྔས་མ་Tibet is part of China ལབ་ནས་ངས་ས་ཡིག་བརྒྱབ་རེད། ད་འདི་ནོར་ཤག I never knew Tibet had a great leader like you. བོད་ལ་མི་དབུ་ཁྲིད་ཁྱེད་རང་འདྲ་བོ་ཅིག་ཡོད་པ་ངས་ཧ་ཆེ་ནས་གོ་མ་སོང་། ང་ནོར་ཤག་དགོངས་དག་ལབ་རེད། ད་འདི་ག་རེ་བྱས་ནས་ནོར་ཤག་ལབ་རེད། རྗེས་མ་ང་གཉིས་ནེ་རུ་གི་ཨའི་ཌི་ཡོ་ལོ་ཇི། ནེ་རུ་གི་ཕི་ལོ་སོ་ཕི་ག་འདྲས་ཅིག་ཡོད་རེད། བསམ་བློ་བཏང་སྟངས་ག་འདྲས་ཅིག་ཡོད་རེད། ང་ཚོ་རྗེས་མའི་སློབ་ཚན་དེ་ནང་ལ་ང་གཉིས་མང་ཙམ་བྱེད་དགོས་རེད་བ། མ་རེད་པས། རེད། ལགས་ལགས་སོ། ཐུགས་རྗེ་གནང་། ཐུགས་རྗེ་གནང་།